ད་དེ་ནས་ས་སྐྱ། ས་སྐྱ་འབྲུག་པ་ནས་མར་བརྒྱུད་ནས་ད་ནམ་རྒྱུན་ད་ས་སྐྱ་ལམ་འབྲས་གསུང་ཡ་དེ་རེད། ད་དེ་འབྲས་བུའི་ད་རྒྱུད་སྡེ་གསང་སྔགས་ཀྱི་ད་ཉམས་ལེན་འདི་ཀྱེ་རྡོར་གྱི་ཉམས་བཞེས་དང་འབྲེལ་ནས་ད་གསུང་གི་འདུག་ག། བྱས་ནས་ད་སྣང་གསུམ་རྒྱུད་གསུམ། སྣང་གསུམ་ཟེར་ཡ་དེ་གི་མདོ་ལམ་འདི་གསུང་གི་ཡོད་རེད། ཉོན་མོངས་པའི་སྣང་བ། མ་དག་པའི་སྣང་བ། དེ་ནས་རྣལ་འབྱོར་པ་ལ་དག་པའི་སྣང་བ་ཟེར་ནས་གསུངས་བཞག་གི་སྣང་བ་གསུམ། དེའི་ཉམས་ལེན་ནང་ལ་ད་འདི་ཡི་གེ་འདི་རྙིང་མའི་ད་དཔེར་ན་ཉན་ཐོས་རང་རྒྱལ་བྱང་སེམས་དེའི་རིགས་ཉམས་ལེན་གྱི་ནང་ད་འདི་ཚང་བསྡད་ཡོད་རེད། ད་དེ་ནས་ཀྲི་ཡ་ཨུ་པ་ཡོ་ག་དེ་དེ་དམིགས་བསལ་ཟུར་འདོན་གྱིས་ད་མེད་པ་བྱས། ད་དེ་ནས་སྔགས་བླ་མེད་ཀྱི་ད་མ་ཧཱ་ཨ་ནུ་ཨ་ཏི་ཟེར་ད་དེའི་ཚོད་དེ་ད་འདི་དེ་ས་སྐྱའི་དེ་གསུངས་ཡོང་དུས་ཨེ་ནི་རྒྱུད་གསུམ་ཟེར་ད་ལམ་སང་བླ་མེད་སྒང་འགྲོ་བསྡད་ཀྱི་འདུག་བ། བླ་མེད་ཀྱི། ད་འདི་གནད་འགག་ཆེན་པོ་ཞིག་རེད། རྒྱུད་གསུམ་ཟེར་དེ་ཡ་དེ་ད་གིན་ཡང་ད་གསང་འདུས་སྒང་དུ་ལུང་དྲངས་ཡ་དེ་རེད། རྒྱུ་རྒྱུད། ཐབས་རྒྱུད། འབྲས་བུའི་རྒྱུད་ཟེར། ད་རྒྱུད་གསུམ་བསྲེས་པ་ཟེར་ཡ་འདི། ད་ལྟ་གཞི་རྒྱུད་ང་རང་ཚོ་ལ་ཡོད་ཡོད་པ། ད་རྫོགས་པ་ཆེན་པོའི་གཞུང་ནས་ཨ་ནི་རིག་པ་ཀུན་ཏུ་བཟང་པོ་ཟེར་གསུངས་བཞག་ད་འདི་ཡང་ཉམས་ལེན་སྐྱོང་སྟངས་ཏོག་ཙམ་མི་འདྲ་ཡོང་མདོག་ཁ་པོ་རེད། ངོ་སྤྲོད་བྱེད་སྟངས་དེ་འདྲ་ཡང་ཏོག་ཙམ་ད་ཏོག་ཙམ་མི་འདྲ་ཡོང་གི་རེད། ཡིན་ནའི་ད་དགོངས་པ་བབས་ས་དེ་རྩ་བའི་མཐར་ཐུག་གི་གནད་དེ་གཅིག་པ་རེད་ཤག་བྱས་ནས་ད་རྒྱུ་རྒྱུད་དེ་ངོས་བཟུང་། ཉམས་མྱོང་གི་ཐོག་ནས་ངོ་འཕྲོད་པ་ཞིག་བྱས། ད་དེ་ལ་ཡང་དེ་འདུག་བ། ད་ས་པཎ་གསུང་ཡིན་པ་ཡོད། རྟོག་པ་སྔ་ཕྱིའི་སོ་མཚམས་སུ། འོད་གསལ་རྒྱུན་མི་འཆད་དུ་འཆར་ཟེར་ཅིག་ད་དེ་ལ་ཡང་ཀུན་གཞི་རྒྱུ་རྒྱུད་ལ། ཨ་ནི། སྤྱིར་རྣམ་རྟོག་ལ་ཕྲ་རགས་གཉིས་ཕྱེ། ད་ཕྲ་རགས་གཉིས་སུ་ཕྱེ་བའི་རྣམ་རྟོག་ཕྲ་མོ་དེ། དེ་ཡང་ད་ཡེ་ཤེས་ཆགས་ཀྱི་ཡོད་མ་རེད། བྱས་ནས་ད་ང་རང་ཚོས་ད་རྟོག་པ་སྔ་ཕྱིའི་ས་མཚམས་སུ་ཟེར་ཡག་གི། ད་བཀའ་བརྒྱུད་ཀྱི་ཕྱག་ཆེན་སྒོམ་པའི་སྐབས་ལ་ཡིན་ན་ཡང་། བཀའ་བརྒྱུད་ཀྱི་ཕྱག་ཆེན་དང་དགེ་ལུགས་ཀྱི་ཕྱག་ཆེན་སྒོམ་པའི་ཁ་ཐུག་ལ་གཅིག་པ་རེད། སྔོན་ལ་སྔར་འདས་ཀྱི་རྗེས་མི་གཅོད། ཨེ་ནི་མ་འོངས་པའི་བྱེད་འཆར་ཅིག་རྟོག་པས་སྔུན་མི་བསུ། ད་དེ་འདྲའི་གི་སྔར་གྱི་དྲན་པ་དེའི་ཕར་བཀག་དྲན་ཡུལ་གྱི་ཅིག་རྟོག་པ་དེ་དེའི་ཕར་སྐྱེ་རུ་མ་བཅུག་བྱས། མ་འོངས་པའི་རྣམ་རྟོག་འཆར་སྒོ་ག་སོགས་པ་བཀག་བྱས། ད་ལྟའི་ཤེས་པ་སོ་མ་མ་བཅོས་པ་དེ་གའི་སྒང་ལ་ལྷན་ནེ་ལོ་ད་འཇོག་ཐབས་བྱས་བྱས། བྱས་ཡོང་དུས་རྣམ་རྟོག་ཕྲ་མོ་ཞིག་སླེབས་དེ་ངེས་ཤིག་ད་རྟོག་པ་ཕྲ་མོ་ཅིག་རྟོག་པ་ཕྲ་རགས་གཉིས་ཟེར་རྟོག་པ་ཕྲ་མོ་ཟེར་དེ་འདིར་བརྩི་དགོས་རེད། ད་རྫོགས་པ་ཆེན་པོའི་ཡང་རིག་པ་ཀུན་ཏུ་བཟང་པོ་པའི་ངོ་ཐོག་དེ་ངོ་འཕྲོད་པ་ཡིན་ན་ཨེ་ནི་ཆོས་སྐུ་ཟེར་ཅིག་གསུང་ཡག་ཅིག་ཡོད་རེད། ཀུན་གཞི་དང་ཆོས་སྐུ་ཤན་འབྱེད་ཡག་ཅིག་ད་འདི་དེ་ཡང་འདི་ཤན་འབྱེད་ཀྱི་ཡོད་ས་མ་རེད། སྤྱིར་བཏང་ད་བློ་རྟོག་པ་ཕྲ་བ་ཅིག་ལ་ཡ། ད་བློ་དེ་སྒང་ལ་འདུག་བློ་གནས་ཐབས་བྱས་བྱས། གནས་ཐབས་བྱས་ནས་བྱས་པ་ཡིན་ན། ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་གནད་བརྡེག་ནང་ལ་ཡ། ཧེ་ཏེ་བ་ལ་ཟང་ཐལ་ལེ་ཅེས་གསུངས་བསྡད་དེ། ད་འདི་དེ་སེམས་ཧེ་ཏེ་འཇོག་ཡ་དེ་རེད། སེམས་ཧེ་ཏེ་འཇོག་བྱས། རྣམ་རྟོག་གཞན་དག་ག་གེ་བུ་གེ་སྐྱེ་རུ་མ་བཅུག་བྱས་ནས། ད་ལྟའི་ཤེས་པ་སོ་མ་མ་བཅོས་པ། ཅིག་བཅོས་མེད་རང་བྱུང་ལྷུག་པར་འདུག་བཞག་བྱས། ད་དེའི་སྒང་ནས་ཨེ་ནི། རིག་པ་ངོ་འཕྲོད་ཡ། རྫོགས་ཆེན་ཡིན་ན་རིག་པ་ངོ་འཕྲོད་ཡ། ད་དེ་བྱིན་རླབས་ཕ་ཕོག་ཟེར་ད་ག་ད་ཅིག་བྱིན་རླབས་དང་འབྲེལ་བའི་ཐོག་ནས་ ཨེ་ནི་རིག་པ་ངོ་འཕྲོད་ཡ་ཅིག་ད་ཡོང་དགོས་ཡ་རེད། ད་འདི་ཀུན་གཞི་རྒྱུ་རྒྱུད་ངོས་བཟུང་ཡོང་དུས་ཙ་ནས་ལྟ་བ་འདི་འདྲ་འདྲ་བའི་སེམས་ཕྲ་བ། ད་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རང་ད་མ་རེད་དེ། ཡིན་ནའི་ད་འོད་གསལ་དེའི་རིགས་དེ་ནང་སླེབས་ཡོང་དགོས་རེད་པ་ད། འདི་ཡང་ད་རྫོགས་ཆེན་ནང་ལ་ཡ། རིག་པ་དང་རིག་ཆ་གཉིས་ཕྱེ། གློ་བུར་བའི་སེམས་འདི་དེ་ཚང་མ་ལོ་རིག་ཆ་བྱས། ད་གློ་བུར་བའི་སེམས་འདི་དེ་རིག་པའི་རྩལ་བྱས། རིག་པའི་རྩལ་སྣང་ཡོངས་རྫོགས་ལོ་ལ་ད་གློ་བུར་བའི་ཤེས་པ་ཚང་མ་ལོ་རིག་པའི་རྩལ་བྱས། རིག་པའི་རྩལ་ལ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས། རིག་པའི་རྩལ་དེ་ཐམས་ཅད་ལོ་ལ་ཡ་རིག་ཆས་ཁྱབ་བསྡད་པ། དེ་འདྲ་ཡིན་དུས་ཙང་ནས་རིག་པ་ལ་ཡ་ངོ་བོའི་རིག་པ། གཞི་ཡི་རིག་པ། རྩལ་གྱི་རིག་པ། དེ་འདྲ་མང་པོ་གསུང་གི་འདུག་བ། ད་ང་ཚོ་གློ་བུར་བའི་རྟོག་ཚོགས་མངོན་དུ་གྱུར་བཞིན་པའི་སྐབས་ལ་ཡང་། དེ་ཐམས་ཅད་ལོ་རིག་པའི་རྩལ་ལས་ཤར་བསྡད་པ་ཤ་སྟག་ཡིན་དུས་ཙང་ནས་དེ་དག་ལ་རིག་ཆས་ཁྱབ་ཡོད་པ་རེད། རིག་ཆས་ཁྱབ་ཡོད་པ་ཡིན་དུས། རྣལ་འབྱོར་པའི་ལ་རྒྱུད་སྨིན་བསྡད་མཁན་ཞིག་གིས་ཉམས་མྱོང་གི་ཐོག་ནས་ཉོན་མོངས་མངོན་དུ་གྱུར་པའི་གནས་སྐབས་ལ་ཉོན་མོངས་ཀྱི་ཁོ་ར་ཅིག་ད་འཛིན་སྟངས་ཅན་གྱི་ཉོན་མོངས་ཟེར་ལབ་ཆོག་གི་རེད། དེ་འདྲ་འདྲ་བའི་ད་ཉོན་མོངས་ཅིག་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ཡ་དེ། དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ཡ་དེ་སྐྱེ་ཡོང་དུས་ཙང་ནས་ཁོའི་དམིགས་པའི་རྗེས་སུ་མི་འབྲང་བར། ཉོན་མོངས་དེ་གའི་རང་བཞིན་མཐར་ཐུག་འོད་གསལ་དེའི་སྒང་ལ་ཡ་བློ་ཕར་གནས་ཐབས་བྱས་བྱས། དང་འཛིན་པའི་རྗེས་སུ་མི་འབྲང་བ། གཉུག་མ་ལྷན་ཅིག་སྐྱེས་པའི་རང་མདངས་ཅིག་ཡིན་ཕྱིན་ཆད་ལ་ཁོ་རང་གི་རང་བཞིན་མཐར་ཐུག་གཉུག་མ་ལྷན་ཅིག་སྐྱེས་པའི་རང་ངོ་དེ་ལ་ཡ་ཅིག་རང་ཚུགས་རུ་ཟིན་པ་ཞིག་འདུག་བསྡད་པ་ཡིན་ན། ཨེ་ནི་ཉོན་མོངས་མ་སྤངས་གནས་སུ་དག་ཟེར་ཡ་དེ་སླེབས་ཡོང་གི་འདུག་བ། ཡིན་རྒྱུ་དེ་འདྲ་རེད་ཤག་ལས་སླ་པོ་ཡོད་མ་རེད་ད། འདུག་སེ་བྱས་ནས། ད་འོ་འདི་ནང་བཞིན་བྱས་ན་འདི་ཧེ་ཏེ་སེམས་འཇོག་ཡ། ད་དེའི་ཐོག་ནས་ཨེ་ནི་ག་ས་བཅུག་སྟེ། ངས་ལ་ཀུན་གཞི་རྒྱུ་རྒྱུད་རགས་པ། རྣམ་རྟོག་ཕྲ་མོ་དེ་ངོ་ཤེས་པ་ཞིག་བྱས། ད་དེ་ཉིད་ཨེ་ནི་རྣལ་འབྱོར་དུ་སྐྱེས་ནས་ཡོང་དུས་ཙང་ནས། གཞི་ཡི་རྒྱུད་ལམ་གྱི་རྒྱུད་དེ་བསྲེ་བའི་བཟོ་བྱས་སོང་བ། དེ་ལ་འབྲས་དུས་ཀྱི་ཆོས་སྐུའི་ང་རྒྱལ་བཞག་ནས་ཡོང་དུས་ཙང་ནས་རྒྱུད་གསུམ་བསྲེ་བའི་བཟོ་ཞིག་མི་འདུག་གས། ཡིན་རྒྱུ། གསང་སྔགས་བླ་མེད་སྤྱིར་གསང་སྔགས་ཀྱི་ལྷ་བསྐྱེད་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཅིག་གསུང་གི་འདུག་བ། ཡང་སྒོས་ལྷག་པར་ཅན་དུ་སྔགས་བླ་མེད་ཀྱི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ཟེར་ཙང་ནས་སྟོང་ཉིད་རྟོགས་བྱེད་ཀྱི་བློ་དེ་རགས་པ་གློ་བུར་བའི་བློ་དེ་མ་ཡིན་པ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དུ་མོས་པའི་སྒོ་ནས། འོད་གསལ་གྱི་མོས་ཟེར་ཙང་ནས་ཚིག་གཅིག་འབྲངས་པའི་གོ་བས་འགྲིག་གི་མ་རེད། འོད་གསལ་གྱི་རྣམ་པ་བློ་ལ་ཡང་ཤར་བ་བྱས་ནས། དེ་འདྲའི་གི་འོད་གསལ་གཉུག་མ་ལྷན་ཅིག་སྐྱེས་པ་དེས་སྟོང་པ་ཉིད་ག་ཚོད་ད་རྟོགས་པར་མོས་ནས་དེ་ཉིད་ཞི་ལྷག་གི་རྣམ་པར་ཤར་བསྡད་པ་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ཟེར་ཡ་དེ་རྒྱུད་སྡེ་འོག་མའི་སྐབས་ཀྱི་གསུང་སྟངས་དེ་དང་བླ་མེད་སྐབས་ཀྱི་གསུང་སྟངས་དེ་མི་འདྲ་ཆགས་ཏེ་ཤག་དོན་དག་དེ་མི་འདྲ་རེད། ས་ད་མདོ་དོན་སྙིང་པོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཁོ་རའི་ངང་ལ་རྩལ་འདོན་གནང་གི་འདུག་བ། ལྷ་བསྐྱེད་པའི་ཁ་ཐུག་ནས། ད་དེ་ནས་རིམ་པས་ཀྱིས་རྫོགས་རིམ་གྱི་རྟོགས་པ་ཡང་སླེབས་ཡོང་དུས་ཙང་ནས། ད་རླུང་སེམས་ལ་གནད་དུ་བསྣུན་པའི། ད་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པའི་ཉམས་ལེན་ལ་བརྟེན་ནས། གློ་བུར་བའི་སེམས་དེ་ཡིད་དེ་མར་བག་ལ་ཞ་ཐིམ། ཨེ་ནི། ཇི་ཙམ་གྱིས་གློ་བུར་བའི་སེམས་དེ་མར་ག་སོགས་རེ་བོད་ཀྱི་ཨེག་ཊིབ་མེད་པ་ཆགས་པའི་ཚོད་དེ། ཨེ་ནི་ཕྲ་བའི་རླུང་སེམས་དེ་ཡིད་དེ་ཨེག་ཊིབ་ཡར་ཆགས་ཡོང་ཅིག་འདུག་འགྲོ་བསྡད་ཀྱི་འདུག་བ། ད་ལྟ་རྫོགས་ཆེན་སྐབས་ལ་ཡིན་ན། རགས་པ་གློ་བུར་བའི་རླུང་སེམས་འདི་ཤུགས་ཆེན་པོ་མངོན་དུ་གྱུར་པའི་གནས་སྐབས་ལ་ཡང་རིག་ཆས་ཁྱབ་བསྡད་ཡོད་པ་ཡིན་དུས། ཉམས་མྱོང་གིས་ཟིན་པ་ཡིན་ན། རིག་པའི་ངོ་འཕྲོད་ཡག་ཅིག་རིག་པའི་རང་སོ་ཟིན་ཡག་ཅིག་གསུང་གི་ཡོད་རེད། ད་གསང་སྔགས་གསར་མའི་སྐབས་ལ་ཡིན་ན། འོད་གསལ་རྐྱང་པ་ལྷག་པའི་གནས་སྐབས་དེ་དང་གློ་བུར་བའི་སེམས་དང་འདྲེས་པའི་གནས་སྐབས་ཀྱི་རིག་པ་དེ་བྱས་ནས་མ་གསུངས་བྱས། གློ་བུར་བའི་སེམས་དེ་དེ་འགགས་པའི་རྗེས་ཀྱི་རིག་པ་དེ་གསུངས་ནས་འོད་གསལ་དེ་གསུངས། འོ་དེ་འདྲ་ཡིན་དུས་ཙང་ནས་རྩ་རླུང་ཐིག་ལེའི་ཉམས་ལེན་དེ་རེད། སྔོན་ལ་འགྲོ་དགོས་ཡ་དེ་འདྲ་ཡིན་པ་རེད། བྱས་ཙང་འདི་ལྟ་ཅི་ཡིན་པས་ནི། ས་བརྒྱད་ཨང་། ཨོ་ས་བརྒྱད་དེ་ད། ད་དེ་གསལ་སྟོང་ཟུང་འཇུག་གསུངས་བསྡད་ཡ་དེ། གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། གསལ་སྟོང་ཟུང་འཇུག་ཟུང་འཇུག་བརྗོད་བྲལ་ཞེས་གསུངས་བཞག་སྟེ། ད་དེ་ཀུན་གཞི་རྒྱུ་རྒྱུད་དེ་འཁོར་འདས་ལམ་གསུམ་ཚང་བ་རེད། དེ་ཚང་ལུགས་ག་རེ་རེད་ཟེར་ལབ་ན། ཀུན་གཞི་རྒྱུ་རྒྱུད་དེ་འཁོར་བའི་ཆོས་ཐམས་ཅད་མཚན་ཉིད་ཀྱི་ཚུལ་དུ་ཚང་གསུངས་དུས་ཙམ་ནས་ད་ལྟ་རྒྱུ་རྒྱུད་ཟེར་ཙམ་ན་ད་ལྟ་ག་ཚོད་སློབ་པའི་གནས་སྐབས་རེད་པ། ད་ཐ་མལ་པའི་གནས་སྐབས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་ནས་དེ་ལ་འཁོར་བའི་ཆོས་ཐམས་ཅད་ལོ་མངོན་དུ་གྱུར་ནས་ཡོད་པ་ཡིན་དུས་ཙམ་ནས་མཚན་ཉིད་ཀྱི་ཚུལ་དུ་ཚང་། ད་ལམ་གྱི་རྟོགས་པ་དེ་ཡིན་ཏེ་ཡོན་ཏན་གྱི་ཚུལ་དུ་ཚང་། ད་དགོངས་པ་ན་ང་རང་ཚོའི་དེ་དད་པ་ཇེ་ཆེ་ཇེ་ཆེར་འགྲོ་བསྡད་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ། ད་ག་ནང་བཞིན་གྱི་ཅིག་ལྷ་ཡི་རྣལ་འབྱོར་ཇེ་ཟབ་ཇེ་ཟབ་ལ་འགྲོ་བསྡད་ཡ་ཡོང་གི་ཡོད་པ་དེ་ན་དེ་གྱིས་དེ་ད་ཁོ་ཤེས་པ་འདི་ག་ནས་ཁོ་འབྱུང་རུང་རེད་འདུག་ག་ཤེས་པ་འདི་ག་ནས་ཡོང་བསྡད་ཀྱི་འདུག་ག་ད་ལྟ་ད་ལྟ་ནས་ཕྲན་བུ་ཕྲན་བུ་ཞིག་སླེབས་ཡོང་གི་རེད་པ། ཁོ་འགྱུར་བ་འགྲོ་བསྡད་བྱུང་འདུག་ག་དེ་འདྲ་ཡིན་དུས་ཙང་ནས་ལམ་གྱི་ཁ་སོ་ལམ་གྱི་ཆོས་ཐམས་ཅད་ཡོན་ཏན་གྱི་ཚུལ་དུ་ཚང་། སྟོབས་སོགས་ཀྱི་ཡོན་ཏན་དེ་ཡིན་ཏེ་འབྱུང་རུང་གི་ཚུལ་དུ་ཚང་། འབྱུང་རུང་སྐྱེ་རུང་གི་ཚུལ་དུ་ཚང་།